ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མར་འཇུ་ལེ་ཞུ། ག་ཟུག་ང་དང་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་དབུ་མ་པའི་གྲུབ་མཐའ་དབུ་མ་པའི་གྲུབ་མཐའི་ནང་དེ་ནས་ང་དང་དབུ་མ་རང་རྒྱུད་པ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གཞི་ལམ་འབྲས་བུ་གསུམ་ཡོད་མཁན་ནི་ནང་ནས་འབྲས་བུའི་སྐོར་ནས་ཞུ་རྒྱུ་ན་ཡིན་ནོག། གསུངས་པ་མདང་ནས་ཐུར་དེ་ཐུར་ལ་ཞུ་ཅེས་ནོག་ད། མདང་ང་དང་མཐར་ཐུག་ཐེག་པ་གཅིག་ག་འགྱུར་ར་ནོག་ཟེར་མཁན་ཚག་པེག་ཞུས་ཏེ་ནོག་ཧ་ལ་ལེ། དེ་བས་མཁན་པའི་བཞག་སྟེ་ད་ང་དང་དབུ་མའི་ལུགས་འདི་ནང་བཞིན་བཅོ་ན། ཉན་རང་གཉིས་ཀ་སྤང་བྱ་ནང་རྟོགས་རིགས་མི་འདྲ་བའི་བཞག་སྟེ་ཐོབ་བྱའི་འབྲས་བུ་ལའང་མཆོག་དམན་ཡོད་དེ་ནོག་མོལ་མཁན་ཚག་པེག་ཞུས་ཏེ་ནོག། ད་དེ་རིང་ང་དང་ཐེག་ཆེན་རིགས་ངེས་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། ཚོགས་ལམ་ཆེན་པོའི་གནས་སྐབས་སུ། ཆུ་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་མཆོག་གི་སྤྲུལ་པའི་སྤྲུལ་སྐུ་ལས་གདམས་ངག་དངོས་སུ་ཉན་ཅིང་དེའི་དོན་ཉམས་སུ་བླངས་པ་ལ་བརྟེན་ནས། སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ། ཐོག་མར་སྐྱེས་པའི་ཚེ་སྦྱོར་ལམ་དུ་འཕོ་བ་ཡིན་ཞིང་། དྲོད་ཀྱི་གནས་སྐབས་སུ་མཐོང་སྤང་ཀུན་ནས་ཉོན་མོངས་གཟུང་རྟོག་མངོན་གྱུར་བ་ཉམས་སྨོད་པར་བྱེད་ཅིང་། རྩེ་མོ་ཐོབ་པའི་ཚེ་མཐོང་སྤང་རྣམ་བྱང་གཟུང་རྟོག་མངོན་གྱུར་བ་དང་བཟོད་པ་ཐོབ་པའི་ཚེ། མཐོང་སྤང་རྫས་འཛིན་རྟོག་པ་མངོན་གྱུར་པ་དང་ཆོས་མཆོག་ཐོབ་པའི་ཚེ། མཐོང་སྤང་བཏགས་འཛིན་རྟོག་པ་མངོན་གྱུར་པ་ཉམས་སྨོད་པར་བྱེད་དོ། ད་ང་དང་ཐེག་ཆེན་རིགས་ངེས་ཤིག་ཡིན་ན་ག་དོ། དེ་ནས་ཐེག་ཆེན་ལ་རིགས་ངེས་ཏེ་ཡོད་མཁན་ཚང་མས་ཁྱེད་ད་ན། ད་ལམ་མི་ཉམས་ལེན་པོ་བཅོ་ཡིན་ཁྱེད་ར་ཅིག་ནང་མགོ་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ད་ནོག། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅེས་པའང་ཁྱེད་ད་ན་ཚོགས་ལམ་ཆེན་པོའི་ཆུང་ངུ་ནས། ད་དེ་ནས་ཚོགས་ལམ་ཆེན་པོའི་གནས་སྐབས་ལ། ཆུ་རྒྱུན་གྱི་ཏིང་ངེ་འཛིན་མོལ་ལེན་ཅིག་ནང་ཀའོ་ང་དང་། སྒྲིབ་པ་རགས་པའི་རིགས་པོ་ཚང་མ་སྤངས་ཚར་ཅིག་ནང་མཆོག་གི་སྤྲུལ་པའི་སྐུ་དངོས་སུ་མཇལ་ཏེ་གདམས་ངག་དངོས་སུ་ཐོབ་བྱེད་ཆེན་པོ་ཡོང་བ་ནོག་མ་ལ་ཀྱང་ཧ། དེ་སོང་པ་ས་ནས་དེ་བའི་ཉམས་ལེན་བཅོ་བ་ཅིག་ན་མཉམ་པོ་ད་ཡང་ན་ང་དང་ཆུ་རྒྱུན་གྱི་ཏིང་ངེ་འཛིན་ཞུ་མཁན་པོ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ནང་ཞུ་ནོག། སོང་པ་ས་ནས་དེ་བའི་ཉམས་ལེན་བཅོ་སའི་ཁྱེར་ཅིག་ན་མཉམ་པོ། ད་ན་སྟོང་ཉིད་ལ་དམིགས་པའི་མ་ནས་ཤུགས་ཆེན་མོ་ན་མཉམ་པོ་ཡོང་མཁན་ནི་སྒོམ་བྱུང་གི་ཤེས་རབ་སྐྱེ་ཡ་ནོག་མ་ལ་ནོག། ད་མགོ་མ་རང་སྒོམ་བྱུང་གི་ཤེས་རབ་ཅིག་སྐྱེ་ཚར་རེ་སྟིང་པོ་ན། ད་ན་སྦྱོར་ལམ་དུ་འཕོ་བ་ནོག། ཤོད་ད། ད་སྦྱོར་ལམ་མ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཏེ་བཞི་ཡོད་དེ་ནོག་པ་ལེ། ད་སྦྱོར་ལམ་དྲོད་དེ་གནས་སྐབས་སུ་ནང་ང་ད་ན་མཐོང་སྤང་ཀའོ། ཀུན་ནས་ཉོན་མོངས་པའི་གཟུང་རྟོག་ཟེར་མཁན་པོ། ད་དེ་ནས་ང་དང་མངོན་གྱུར་པ་མེད་མཁན་བཅོས་སེ། དེ་ནས་རྩེ་མོའི་གནས་སྐབས་པའི་ནང་ང་ཐོབ་པ་ནོག། དེའོ། ཉམས་ལེན་དུ་ཚོགས་པོ་ངོ་མ་བོ་ད་དེ་ཐོབ་པ་ཅིག་ནང་དེ་ན་མཐོང་སྤང་རྣམ་བྱང་གཟུང་རྟོག་ཟེར་མཁན་པོ་མངོན་གྱུར་བཅོ་ནོག། དེའི་སྟེང་ནས་ཁྱེད་ད་ན་རྩེ་མོ་བཟོད་པའི་གནས་སྐབས་པའི་ནང་ང་མཐོང་སྤང་རྫས་འཛིན་རྟོག་པ་ཟེར་མཁན་པོ་མངོན་གྱུར་བཅོ་ནོག། དེའི་སྟེང་ནས་ཆོས་མཆོག་གི་ཐོབ་པའི་ནོག། ཆོས་མཆོག་ཐོབ་པའི་གནས་སྐབས་པའི་ནང་ང་བཏགས་འཛིན་རྟོག་པ་མངོན་གྱུར་བཅོ་ནོག། འོ་ད་དེ་ནས་ད་ཡིན་ནའང་དྲོད་རྩེ་བཟོད་མཆོག་བཞི་ལ། དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བོ་ལ་ཁྱེད་དེ་ན་རིམ་པ་བཞིན་དུ་སྣང་བ་ཐོབ་པའི་ཏིང་ངེ་འཛིན་དང་སྣང་བ་མཆེད་པའི་ཏིང་ངེ་འཛིན་དང་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་བར་ཆད་མེད་ལམ་ཏིང་ངེ་འཛིན་ཞེས་ཟེར་རོ། ད་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ཡ་ཁྱེད་ད་ན་དེ་ན་སྣང་བ་ཐོབ་པའི་ཏིང་ངེ་འཛིན་ཞུ་བ་ནོག། སྣང་བ་མཆེད་པའི་ཏིང་ངེ་འཛིན་ཞུ་བ་ནོག། དེ་ཁོ་ན་ཉིད་ཞུ་ན་རང་བཞིན་ཁོ་རང་མཐོང་ཐུབ་མཁན་ནི་ཕྱོགས་གཅིག་ལ་བཞུགས་པའི་ཏིང་ངེ་འཛིན་ཞུ་བ་ནོག། རང་བཞིན་ཕྱོགས་གཅིག་མཐོང་ཐུབ་མཁན་ནི། དེ་ནི་བར་ཆད་མེད་པའི་ཏིང་ངེ་འཛིན་ཟེར་ར་ནོག། དེ་ཡི་མཇུག་ཐོགས་སུ་མཐོང་ལམ་བར་ཆད་མེད་ལམ་གྱིས་ཉོན་སྒྲིབ་ཀུན་བརྟགས་དང་ཤེས་སྒྲིབ་ཀུན་བརྟགས་ས་བོན་དང་བཅས་པ་རྣམས་སྤངས་ནས་རྣམ་གྲོལ་ལམ་དང་འགོག་པའི་བདེན་པ་གཉིས་ལ་མངོན་དུ་བྱེད་དོ། ད་དེའི་སྟེང་པོ་ན་དེ་ནི་ང་དང་ད་ཅི་ལོ་བར་ཆད་མེད་ལམ་མེ་ཁོ་རེ་དེ་ནི་ཉོན་སྒྲིབ་ཀུན་བརྟགས་རིགས་ཚང་མ་ནང་ཤེས་སྒྲིབ་ཀུན་བརྟགས་ས་བོན་ནང་བཅོས་ཏེ་ཡོད་མཁན་ཚང་མ་ཁྱེད་དང་སྤངས་ཏེ་དེ་ནི་རྣམ་གྲོལ་ལམ་དང་འགོག་པའི་བདེན་པ་གཉིས་ཀ་ལ་ཞུགས་ཐུབ་པ་ཡང་ན་དེ་གཉིས་ཀའི་ཐོབ་བྱ་ཐོབ་ཐུབ་པ་ནོག་ཟེར་ཏེ་ཞུ་ཡོད་ཀྱག་ཡ་ལེ། འོ་དེ་སོང་པ། ད་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།